Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་ལྷག་པ་དང་པ་སངས་ཀྱི་ཉིན་བོད་ལ་དགོང་དྲོའི་ཆུ་ཚོད་10་པ་དང་རྒྱ་གར་ལ་དགོང་དྲོའི་ཆུ་ཚོད་7་དང་ཕྱེད་ཀའི་ཐོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་འགོ་འཛུགས་ཞུ་བཞིན་པ་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་ཉི་ཧོང་གི་སྲིད་བློན་གྱིས་རྒྱ་ནག་ལ་འདས་པའི་ལོ་7་གྱི་ནང་གི་འཚམས་འདྲི་དང་པོ་དེ་བྱེད་བཞིན་པའི་སྐོར་དང་། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གིས་མཚན་གནས་དང་གཟེངས་བསྟོད་འབུལ་ལམ་ཞུས་པ། 1968་ཀྱི་ལོར་བོད་མདོ་དབུས་ཁམས་གསུམ་ནས་རྒྱ་ནག་གིས་བོད་སར་བཙན་འཛུལ་དེ་ལ་ངོ་རྒོལ་གཞི་རྒྱ་ཆེ་བ་བྱུང་ནས་འདི་ལོ་མི་ལོ་50་འཁོར་བའི་དུས་དྲན་དང་ཆབས་ཅིག་བོད་ཀྱི་དངོས་ཡོད་ལོ་རྒྱུས་དེ་གསལ་ཁ་སྟོན་ཐབས་ཀྱི་ལས་འགུལ་བྱུང་བ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། རྒྱ་ནག་གིས་ཉི་ཧོང་ལ་འབྲེལ་ལམ་སྤེལ་ཏེ་རྒྱུད་གཅིག་ལམ་གཅིག་ཟེར་བའི་རྒྱ་མིའི་ལས་གྲྭ་དེའི་ནང་ལ་ཉི་ཧོང་གིས་མཉམ་ཞུགས་བྱ་བར་མགྲོན་བརྡ་ཡང་བསྐྱར་བཏང་པ་སོགས། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་གིས་རྒྱ་ནག་ལ་གཞུང་འབྲེལ་གྱི་འཚམས་འདྲི་ཞིག་ད་ལྟ་གནང་བཞིན་པའི་སྐོར་དེའི་སྙིང་བསྡུས་ཤིག་གཟིགས་རོགས་གནང་། ཉི་ཧོང་གི་སྲིད་བློན་གྱིས་རྒྱ་ནག་ལ་ད་རེས་ཕེབས་པ་འདི་ནི་ལོ་7་གྱི་ནང་ལ་ཐེངས་དང་པོ་ཆགས་ཀྱི་འདུག་སྲིད་བློན་ཤིན་ཛོ་ཨ་བྷེ་གི་ལས་ཡུན་གྱི་ནང་ལ་རྒྱ་ནག་གི་དམར་ཤོག་ཚོགས་པའི་འགོ་ཁྲིད་རྣམས་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་ཡི་གཞུང་འབྲེལ་ལྷན་ཚོགས་ཆ་ཚང་པ་ཐོག་མ་དེ་དེ་རིང་གཟའ་པ་སངས་ལ་པེ་ཅིང་དུ་ཚོགས་འདུག་ཁ་ས་གཟའ་ཕུར་བུར་སྲིད་བློན་ཨ་བྷེ་པེ་ཅིང་དུ་འབྱོར་བ་ནས་བཟུང་ཕྱོགས་གཉིས་པོའི་འབྲེལ་ལམ་ལ་ཕར་ལྟོས་ཚུར་ལྟོས་རྒྱ་ཆེ་དང་བཟོ་ཚོང་གི་ཐད་ལ་འབྲེལ་ལམ་ཆེ་རུ་གཏོང་རྒྱུ་བཅས་ནི་ཡང་ཡང་གླེང་སློང་བྱུང་གི་འདུག་ཁ་ས་སྲིད་བློན་ཨ་བྷེ་གིས་པེ་ཅིང་དུ་ཉི་ཧོང་གི་བཟོ་ཚོང་གི་འགོ་ཁྲིད་500་སྐོར་དང་ལྷན་ཕེབས་འབྱོར་བྱུང་བའི་ཉིན་རང་ལ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་ལི་ཁེ་ཆང་སོགས་པས་ཉི་ཧོང་གི་སྲིད་བློན་ལ་མཇལ་འཕྲད་ཞུས་ཏེ་ལི་ཁེ་ཆང་གིས་གཏམ་བཤད་ཅིག་གི་ནང་ལ། 我们之间啊，合作还有巨大的潜力。 རྒྱ་ནག་དང་ཉི་ཧོང་གི་མི་རབས་རྒན་པ་ཚོས་1978་ཀྱི་ལོར་ཉི་ཧོང་དང་རྒྱ་ནག་གི་ཞི་བདེ་དང་མཛའ་འབྲེལ་གྱི་ཆིངས་ཡིག་དེ་བཞག་པའི་ཐུགས་རྗེས། འདས་པའི་ལོ་40འི་རིང་ལ་རྒྱ་མི་དང་ཉི་ཧོང་གི་འབྲེལ་ལམ་དེ་ཆད་ལྷག་ནང་ཚུད་ཀྱང་གནད་འགག་ལ་སླེབས་དུས་རྟག་ཏུ་ཞི་མཐུན་མཛའ་འབྲེལ་བྱུང་བ་དང་དེང་ཨེ་ཤེ་ཡ་ཁུལ་མ་ཚད་རྒྱལ་སྤྱིའི་གནས་སྟངས་ཡོངས་འགྱུར་བ་རྙོག་ལ་གཏིང་ཟབ་པ་ཞིག་གི་ནང་ལ་སླེབས་པའི་སྐབས་འདིར་འདས་པ་མེ་ལོང་བྱས་ཏེ་ཉི་ཧོང་དང་རྒྱ་ནག་གིས་སྲིད་དོན་ཡིག་ཆ་བཞི་གཞིར་འཛིན་ནས་གཉིས་ཕན་ཅན་གྱི་མདུན་སྐྱོད་ལ་ཞུགས་དགོས་པ་སོགས་བརྗོད་དེ་རྒྱ་མིའི་རྒྱུད་གཅིག་ལམ་གཅིག་ཟེར་བའི་ལས་གྲྭ་དེར་ཉི་ཧོང་གིས་མཉམ་ཞུགས་གནང་བར་མགྲོན་བརྡ་ཡང་བསྐྱར་བསྒྲགས་འདུག 今や中国は世界第二の ཉི་ཧོང་གི་སྲིད་བློན་ཨ་བྷེ་གིས་ད་ཆ་ནི་ཉི་ཧོང་དང་རྒྱ་ནག་གཉིས་ཀྱིས་ཨེ་ཤེ་ཡ་ཙམ་མ་ཚད་འཛམ་བུ་གླིང་གི་ཁྱོན་དུ་དཔལ་འབྱོར་འཕེལ་རྒྱས་ལ་ཤུགས་རྐྱེན་ཆེན་པོ་བཏབ་པ་ཞིག་ཡོད་པས་དཀའ་ངལ་རྣམས་རྒྱལ་ཁབ་རྐྱང་པ་གཅིག་གིས་སེལ་ཐུབ་པ་མེད་པར་བརྟེན། ཉི་ཧོང་དང་རྒྱ་ནག་གཉིས་ཀྱིས་ཟུང་དུ་འབྲེལ་ནས་འཛམ་གླིང་ཞི་བདེ་དང་དཔལ་ཡོན་ལ་མཐུན་སྦྱོར་ཞུ་རྒྱུའི་དུས་མཚམས་ལ་སླེབས་པ་སོགས་གསུངས་འདུག་ཨ་རིའི་སྲིད་འཛིན་ནི་སྲིད་འཛིན་ཌོ་ནལ་ཊམ་ཡིན་པའི་སྐབས་འདིར་རྒྱ་ནག་དང་ཉི་ཧོང་གཉིས་ཀྱིས་ཉེ་བའི་ཟླ་ཤས་ཀྱི་སྐབས་སུ་ཕན་ཚུན་གྱི་འབྲེལ་ལམ་བཟོ་བཅོས་བརྒྱབ་ཐབས་བྱས་པ་དབྱེ་ཞིབ་རྒྱ་ཆེ་འདུག་རྒྱ་ནག་དང་ཉི་ཧོང་གི་ཕྱི་འབྲེལ་ནི་2012་ཀྱི་ལོར་ཤར་རྒྱ་ནག་རྒྱ་མཚོའི་ནང་གི་རྒྱ་མིས་ཏེའོ་ཡུས་ཞེས་བོས་ཏེ་རང་གི་མངའ་ཁུལ་ཡིན་པར་རྩོད་པའི་མཚོ་གླིང་གང་ཞིག་ཉི་ཧོང་བས་སིང་ག་ཁུ་ཞེས་བོས་ཏེ་ཉི་ཧོང་གི་མངའ་ཁོངས་ཡིན་པར་བརྗོད་པའི་མཚོ་གླིང་རྣམས་ཉི་ཧོང་གི་གཞུང་གི་འོག་བཟོས་དུས། རྒྱ་ནག་དང་ཉི་ཧོང་གི་འབྲེལ་ལམ་གྱི་འཁོན་འགྲས་ཇེ་ཆེར་སོང་པ་མ་ཚད། 2013་ལ་སྲིད་བློན་ཨ་བྷེ་ཡིས་ཉི་ཧོང་གི་དམག་གི་མཆོད་ཁང་གཅིག་ལ་སྔར་དམག་གི་ནང་ལ་འདས་གྲོངས་སོང་བའི་ཉི་ཧོང་བ་ས་ཡ་གཉིས་དང་ཕྱེད་ཀར་མྱ་ངན་གུས་འདུད་ཞུ་བར་ཕེབས་དུས། རྒྱ་ནག་དང་ཉི་ཧོང་གི་འབྲེལ་ལམ་ནང་འཁོན་འགྲས་ཇེ་ཆེར་སོང་བ་བྱུང་ཡོད་པ་རེད། སང་གཟའ་སྤེན་པར་སྲིད་བློན་ཨ་བྷེ་གིས་རྒྱ་ནག་ཏུ་ཉིན་གསུམ་གྱི་འཚམས་འདྲི་གྲུབ་ནས་ཉི་ཧོང་ལ་ཕྱིར་ལོག་གནང་གི་འདུག་པ་དང་གཟའ་ཉི་མར་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ཉི་ཧོང་ལ་འཚམས་འདྲི་དབུ་འཛུགས་གནང་གི་འདུག་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་བོད་མི་མ་ཚད་རྒྱ་གར་གྱི་ཧི་མ་ལ་ཡའི་ཁུལ་དུ་ཤེས་ཡོན་དང་རིག་གཞུང་སྤྱི་ཚོགས་སོགས་གང་ཐད་མཛད་རྗེས་རླབས་པོ་ཆེ་མཛད་པ་རྣམས་ལ་དབུས་བོད་ཀྱི་ཝཱ་ཎ་མཐོ་སློབ་གཙུག་ལག་སློབ་གཉེར་ཁང་གིས་ཆེ་བསྟོད་དང་གཟེངས་རྟགས་འབུལ་ལམ་ཞུས་པ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་དགའ་སྟོན་ཐེངས་15་པའི་ཐོག་སྐུའི་གཅེན་མོ་ཨ་མ་རྗེ་བཙུན་པད་མ་མཆོག་ལ་སློབ་གཉེར་ཁང་འདིའི་མཚན་གནས་ཆེ་ཤོས་ངག་གི་བདག་པོ་ཞེས་པའི་ཆེ་བསྟོད་ཀྱི་མཚན་གནས་འབུལ་བཞེས་གནང་ཡོད་པ་རེད། སྤྱི་ཟླ་10་པའི་ཚེས་25་གི་ཉིན་མོ་རྒྱ་གར་གྱི་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་རྟེན་གཞི་བྱས་ཡོད་པའི་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བསླབ་པ་མཐར་སོན་གྱི་མཛད་སྒོ་འཚོགས་པ་དེའི་སྟེང་འབུམ་རམས་པ་དང་ཁྱད་འཕགས་སློབ་དཔོན་ལ་སོགས་པའི་ཤེས་ཡོན་གོ་གནས་ཀྱི་ཆེད་ལས་སྣ་མང་གི་ཐོག་སློབ་མ་600་ལྷག་སློབ་མཐར་སོན་པའི་ཕྱག་འཁྱེར་ཕུལ་ཞིང་། अहं दीक्षान्तसमारोहस्य དེའི་ཐོག་ལ་དམིགས་བསལ་གྱིས་ཝཱ་ཎ་གཙུག་ལག་སློབ་གཉེར་ཁང་འདིའི་ཆེ་བསྟོད་ཀྱི་ཕྱག་འཁྱེར་མཐོ་ཤོས་ངག་གི་བདག་པོ་ཞེས་པ་དེ་ཨ་མ་རྗེ་བཙུན་པད་མ་གཙོས་པའི་མི་སྣ་གསུམ་ལ་ཕུལ་འདུག་དེ་ཡང་ནང་པའི་ལྟ་གྲུབ་དར་སྤེལ་དང་འཛམ་གླིང་ཞི་བདེ་ལ་ཕྱག་རྗེས་ཆེན་པོ་བཞག་ཡོད་པའི་བིར་རྣམས་ཀྱི་དགེ་སློང་ ཐེག་ན་ཧ་དང་རྒྱ་གར་གྱི་རིག་བྱེད་ལྟ་གྲུབ་སྨྲ་བའི་མཁས་དབང་ཤྲི་ཤ་རི་ཝ་དི་ཡ་ཤྲི་ཤ་ནི། དེ་བཞིན་བཙན་བྱོལ་བོད་མིའི་བྱིས་པའི་སློབ་གསོའི་ལས་དོན་ལ་དཀའ་སྤྱད་གནང་མཁན་ཨ་མ་རྗེ་བཙུན་པདྨ་མཆོག་གསུམ་ལ་འབུལ་བཞེས་གནང་ཡོད་པ་རེད། ཨ་མ་རྗེ་བཙུན་པདྨ་མཆོག་གིས་སློབ་གཉེར་ཁང་འདིའི་ཆེ་བསྟོད་ཀྱི་མཚན་གནས་འབུལ་བཞེས་ཀྱི་གསུང་བཤད་གནང་བའི་སྐབས་སུ། I am very humbled to receive this honorary degree. སློབ་ཕྲུག་ཚོ་ནི་མ་འོངས་པ་བོད་ཀྱི་སོན་རྩར་དམིགས་པའི་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་རླབས་ཆེན་ཐུགས་བསྐྱེད་རྩ་འཛིན་གྱིས་བོད་ཀྱི་སྤྱི་ཚོགས་ཀྱི་ནང་དུ་སློབ་གསོ་གཙིགས་ཆེན་བཟུང་སྟེ། བོད་ཀྱི་བྱིས་པ་ཚོ་ལ་དེང་རབས་ཀྱི་ཤེས་ཡོན་སློབ་གསོ་སྤྲོད་པ་དང་མཉམ་དུ། བོད་རང་གི་ཐུན་མོང་མ་ཡིན་པའི་རིག་གནས་ལས་སྐྱེས་པའི་བཟང་སྤྱོད་དང་གོམས་གཤིས་ལ་སོགས་པ་ཡང་རྩ་འཛིན་གྱི་ཐོག་ནས། ད་ལྟའི་བར་བཙན་བྱོལ་བོད་མིའི་མི་འབོར་གྱི་གསུམ་ཆ་གཅིག་ཙམ་ལ་བོད་ཕྲུག་ཁྱིམ་སྡེ་ཁག་གཙོས་པའི་སློབ་གྲྭ་ཁག་བརྒྱུད་དེ་སློབ་གསོ་སྤྲོད་ཐུབ་ཡོད་པ་བཅས་ངོ་སྤྲོད་གནང་སོང་ལ། ཁྱད་པར་དུ་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནི་བོད་ཀྱི་ད་ལྟའི་གནས་བབ་འདིའི་ནང་དུ་ནང་པའི་ལྟ་གྲུབ་སྤྱི་དང་བོད་ཀྱི་རིག་གནས་གང་ཅིའི་ཐད་གོ་གནས་གལ་ཆེན་བཟུང་ཡོད་པ་བཅས་ཀྱི་ཐད་ནས་ཀྱང་། རྒྱ་གར་གཞུང་གིས་བོད་མི་ཚོ་ལ་སློབ་གསོའི་ཁོར་ཡུག་ཅིག་བསྐྲུན་ཡོད་པ་འདི་ལ་ཐུགས་རྗེ་ལེགས་གསོལ་སོགས་ཞུས་སོང་། ཡང་ངག་གི་བདག་པོ་ཞེས་པའི་ཝཱ་ར་ཎ་སིའི་གཙུག་ལག་སློབ་གཉེར་ཁང་གི་ཆེས་མཐོའི་མཚན་གནས་འདི་ཐོག་མར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་ལ་ཕུལ་ཏེ། རིམ་བཞིན་རྒྱ་གར་དང་བོད་རིགས་གཙོས་པའི་མི་རིགས་གང་འདྲ་ཞིག་ཡིན་ན་ཡང་། སྤྱི་ཚོགས་ཀྱི་སྟེང་དུ་ཁྱད་དུ་འཕགས་པའི་མི་སྣ་ཁྱད་འཕགས་ཅན་ཚོར་སློབ་གཉེར་ཁང་འདིའི་ཤེས་ཡོན་སྡེ་ཚན་གྱིས་འདེམས་ཐོན་བྱུང་སྟེ། གཟེངས་རྟགས་འདི་འབུལ་བཞེས་མཛད་བཞིན་པ་རེད། གཞན་ཡང་ཝཱ་ར་ཎ་སི་མཐོ་སློབ་འདི་ནི་སྤྱི་ལོ་1968ལོའི་ཕྱི་ཟླ་དང་པོ་ལ་གསར་འཛུགས་གནང་སྟེ། རྒྱ་གར་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་གི་ཡ་གྱལ་གྱི་རྣམ་པས་ལོ་ངོ་50འཁོར་ཡོད་པ་དང་། སྤྱི་ལོ་1988ལོར་གཙུག་ལག་སློབ་གྲྭའི་དབང་ཚད་དང་སྟངས་འཛིན་ཡོངས་སུ་ཐོབ་པ་ནས་ད་ལྟའི་བར་དུ་སློབ་མཐར་སོན་པའི་དུས་ཡུན་15དེ་ཡིན་པ་མ་ཟད། སློབ་ཐོན་ཁག་ལས་ཀྱང་བོད་ཀྱི་རིག་གནས་ཆེ་ཆུང་ཁག་གཙོས་པའི་སློབ་ཚན་རིགས་མང་པོ་ཡོད་པ་རེད་འདུག། 1968ལོའི་བོད་དང་བོད་མིའི་ལོ་རྒྱུས་གལ་གནད་ཆེན་པོ་ཞིག་ད་དུང་ཡང་གོ་རྟོགས་ལེགས་པར་མེད་པ་རེད་འདུག། བོད་པ་ཕོན་ཆེ་རྒྱ་ནག་དམར་ཤོག་ཚོགས་པས་དམར་གསོད་བཏང་ཡོད་པའི་བོད་མདོ་དབུས་ཁམས་གསུམ་གྱི་སྤྱི་པའི་ལོ་རྒྱུས་གལ་གནད་ཆེན་པོ་དེ་ནི། རྒྱ་ནག་གི་རིག་གནས་གསར་བརྗེ་དང་རྒྱ་མིའི་དབང་ཆའི་འཐབ་རྩོད་ཀྱི་རིགས་སོགས་ལ་སྐབས་རེ་འགྲེལ་བརྗོད་ཕྲན་བུ་དང་སྦྲགས། བོད་དང་བོད་པའི་ལོ་རྒྱུས་གལ་ཆེན་དེ་ནག་བསུབ་བྱུང་བཞིན་པར། དེ་རིང་རྒྱ་གར་རྡ་རམ་ས་ལར་ཚོགས་འདུ་ཞིག་གི་ཐོག་ལོ་རྒྱུས་དེ་བྱུང་ནས་ལོ་50སོང་བའི་དུས་དྲན་དང་སྦྲགས་གསལ་ཁ་བཏོན་གནང་གིས་ཞིབ་ཕྲ་གསན་རོགས་གནང་། ང་རྫོང་གི་སྨན་རི་མའི་རབ་བདེ་ལེགས་ཟེར་གི་ཡོད། རྒྱ་གར་90ཐམ་པའི་ལོ་ཡ་ཡོང་ཡོད། སྟོང་ཕྲག་གཅིག་གི་རྟ་དམག་གི་ད་68གི་ཟླ་བ་དགུ་པའི་29གི་དུས་ཚིགས་གི་དེ་ད་ང་ད་ལྟ་བར་དུ་ལོ་50འཁོར་ཚེ་བར་དུ་སེམས་གི་ནང་གི་རྨ་ཁ་ཆེ་ཤོས། སེམས་གི་ནང་གི་ན་ཟུག་ཆེ་ཤོས། ད་ང་ཚོས་དེའི་སྐབས་གི་མི་མང་ང་གི་རོགས་པ་འདྲ་བོ་འདི་འདྲས་ནི་ད་ལྟ་འདི་འདྲས་ལོ་50གི་གནས་ཚུལ་དེ་ཀློག་འོང་ན། ཁོ་ཚོ་གི་མིང་གཞུང་དེ་རིག་འོང་ན་མི་རེ་རེ་གི་གདོང་ཁོ་རང་མངོན་སུམ་དུ་ནང་ཤར་ཡོང་རྒྱུ། ཁོ་ཚོ་དྲན་ཡོང་ནོ་ཁོ་ཚོ་ཆི་ཟིག་གི་ཆེད་གི་སོང་ཟིག། ང་ཚོ་བོད་མི་རིགས་ཀྱི་རང་དབང་། བོད་མི་རིགས་ཀྱི་སྨྲ་བརྗོད་རང་དབང་། ཆོས་ལུགས་དད་པ་རང་དབང་། མི་རིགས་ཀྱི་ཤུགས་རྐྱེན། མི་རིགས་ཀྱི་སེམས་ཤུགས། མི་རིགས་ཀྱི་ད་ལ་ཞེན། ཤུགས་ཆེན་པོ་ཡོང་མཁན་གྱི་དེའི་སྐབས་ཀྱི་མི་དེ་བླ་མ་དཀོན་མཆོག་ཡིན་མཁན་གྱི་མི་རིགས་རྐྱང་རྐྱང་། ཚང་མ་མི་གཅིག་གཉིས་མེད་ད། ནང་ན་ཚང་མ་དང་པོ་ང་འགྲོ་ཟེར་ནི་ཟིག་མ། དམག་ཆེན་དེ་མོ་རྒྱབ། ལག་ཆ་དེ་མོ་མེད། མཐུན་རྐྱེན་དེ་མོ་མེད་ན་ར་རྒྱ་མིའི་དྲག་ཆས་དམག་གི་སྒང་དྲག་རྒོལ་རེ་དགོས་ན་དང་པོ་ང་ཡིན་ཟེར་ནི་ཟིག་མ། དེའི་ནང་ན་འོ་ད་ང་ཅིག་དེ་དེ་ཟིག་ག་རེ་བྱེད་དགོས་ཟེར་ནི་མི་གཅིག་ཡོད་མ་རེད། དེའི་སྐབས་ཀྱི་མི་རབས་དེ་དཔེ་སེམས་ཤུགས་ཆེན་པོ། དེ་རིང་རྒྱ་གར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་དུ་ཚོགས་འདུ་ཞིག་བསྐོངས་ནས་བོད་ཀྱི་གནས་ཚུལ་གྱི་དཔང་པོ་མི་ངོ་མ་དང་ལོ་རྒྱུས་སྨྲ་བའི་བགྲོ་གླེང་དང་གསལ་བསྒྲགས་ཤིག་གནང་གསལ་ལ། སྔར་རྒྱ་ནག་དམར་ཤོག་ཚོགས་པའི་བྱེད་སྒོ་ནས་བྱུང་བའི་རིག་གནས་གསར་བརྗེ་ཟེར་བ་དེ་བོད་དུ་སྤེལ་བའི་དུས་ཚོད་ཀྱི་སྐབས་སུ་རིག་གནས་གསར་བརྗེ་ཟེར་བ་དེའི་འཐབ་རྩོད་རྙོག་པོའི་ཚོགས་པ་མིང་ལ་རྒྱ་སྐད་དུ་ཧུང་ཀྲིང་ཞེས་བོད་པ་ཚོས་འབོད་པ། ཡང་སྙིང་རྒྱ་མིའི་དམར་ཤོག་ཚོགས་པ་སྲུང་བའི་ཁྲིན་ཏུའུ་ཁུལ་གྱི་དམར་སྲུང་ཚོགས་སྡེ་ཞིག་ལ་གོ་བ་ཚོགས་པ་ཞིག 67གྱི་ལོར་རྔ་པའི་བཀྲ་ཤིས་ཞུ་བ་དང་འབྲེལ་བ་བྱུང་བའི་རྗེས་ཤིག་ནས་ཚོགས་པ་དེའི་རིག་གནས་གསར་བརྗེའི་ཤོག་ཁག་གི་ངོ་བོ་དེ་ལ་འགྱུར་ལྡོག་བྱུང་ཞིང་། རྒྱ་ནག་གི་དམར་ཤོག་ཚོགས་པས་བོད་ས་བཙན་འཛུལ་བྱས་ཏེ་བོད་པར་སྡུག་པོ་ཚོད་མེད་བྱུང་བཞིན་པ་དེར་ངོ་རྒོལ་བྱེད་མཁན་གྱི་ཚོགས་པ་ཞིག་ལ་གྱུར་པ་དང་། ཚོགས་པ་དེ་རྒྱ་སྐྱེད་བྱུང་ནས་བོད་མི་ཁྲི་ཚོ་ཁ་ཤས་དེའི་སྒྲིག་འཛུགས་ནང་བྱུང་ནས། རྔ་པ་དང་ཀ་ཆུ། མཛོད་དགེ། འབར་ཁམས། ཟུང་ཆ། འཛམ་ཐང་། དཀར་མཛེས་ཀྱི་སེར་ཤུལ། མགོ་ལོག་གི་གཅིག་སྒྲིལ་དང་པདྨ་རྫོང་། དགའ་བདེ་རྫོང་། ཀན་ལྷོའི་རྨ་ཆུ་དང་ཀླུ་ཆུ། བསང་ཆུ། ཐེའུ་སོགས་ཁྱོན་བོད་ཀྱི་ཤར་རྒྱུད་དུ་རྫོང་14ཙམ་ནས་ཧུང་ཀྲིང་ཞེས་པའི་སྒྲིག་འཛུགས་དེའི་འོག་བོད་མི་ཚོས་ངོ་རྒོལ་བྱས་ཏེ། རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་འཛུལ་བྱས་པ་དེ་ལ་1968དང་ཡས་མས་ལ་གཞི་རྒྱ་ཆེ་བའི་ངོ་རྒོལ་བྱས་ཡོད་པ་དང་། འོན་ཏེ་རྒྱ་ཆེའི་ལོ་རྒྱུས་ཀྱི་ནང་དུ་བོད་པའི་གནས་ཚུལ་དེ་ཚོ་ད་ལྟའང་གསལ་པོར་འབུར་ཐོན་མེད་པ་སྐུ་སྒེར་དྲུང་ཆེ་ཚེ་རྒྱམ་ལགས་ཀྱིས་གསུངས་གསལ་ལ། ད་ཧུང་ཀྲིང་གི་ལོ་རྒྱུས་དེ་བོད་གངས་ཅན་གྱི་ཉེ་རབས་ཀྱི་ལོ་རྒྱུས་ནང་ལ་ཡ་ དངོས་གནས་དྲང་གནས་ཀྱི་གལ་ཆེན་པོའི་ལེའུ་གཅིག་100%་རེད། ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ང་དེ་འདྲའི་ཉམས་ཞིབ་མེད་དེ། ད་དཔེར་ན། སི་ཁྲོན་ཞིང་ཆེན། མཚོ་སྔོན་ཞིང་ཆེན། ཀན་སུའུ་ཞིང་ཆེན། ཞིང་ཆེན་གསུམ་གྱི་རྫོང་ཁག་13་14་ཅིག་གི་ནང་ལ་ཡང་འབྲེལ་བ་ཆགས་བསྡད་པའི། རྒྱ་ནག་གཞུང་ལ་ཡང་ད་དྲག་རྒོལ་བྱས་པའི་ལོ་རྒྱུས་ལེ་ཚན་ཆེན་པོ་ཅིག་རེད། དེ་བསུབ་ཐབས་ཡོད་མ་རེད། ཡིན་པ་ཡིན་ན་ཡང་ལོ་རྒྱུས་དེ་ཤེས་མཁན་ཧ་ཅང་གི་ཉུང་ཉུང་རེད། དེའི་སྐབས་སུ་བོད་དབུས་ཁུལ་ལ་སྙེ་མོ་ལྟ་བུར་སྙེ་མོའི་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དབུ་ཁྲིད་དེ་རྒྱ་མིའི་དམག་མི་བསད་པ་སོགས་རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་འཛུལ་བྱས་ཏེ་བོད་གཞུང་དམངས་ལ་སྡུག་པོ་ཚོད་མེད་བཏང་བཞིན་པ་དེ་ལ་ངོ་ལོག་དང་ངོ་རྒོལ་ཤུགས་ཆེ་གནང་ཡོད་པ་ཁག་གི་སྐོར་ངོ་སྤྲོད་གནང་མཁན་རྒན་སྟོབས་ལགས་ཀྱིས་གསུངས་པར། 69་གི་འགོ་ནས་འགོ་བཙུགས་ཤིང་69་གི་གཞུག་ལ་ཨ་ནི་མཇུག་བསྒྲིལ་འདུག་ད་མི་བསད་པ་དང་དམར་གསོད་བཏང་ཡ་དང་དེ་ཚོ་ཚང་མ་70འི་ནང་ལ་69་གི་ད་ལོ་གཞུག་ལ་བཀའ་རྒྱ་དེ་སླེབས་ར། ཨ་ནི་70འི་ནང་ལ་ཁྲིམས་ཐག་བཅད་རྗེས་70འི་ལོ་ལ་མང་ཆེ་མི་དམར་གསོད་བཏང་ཡ་མང་ཆེ་70་ནང་ལ་བཏང་ཤག་ལོ་རྒྱུས་དེ་ལ་ས་སྤྲེལ་1968་ཀྱི་ཞི་རྒོལ་ཆེན་མོ་ཞེས་བོད་ནང་བཞིན་བོད་ཀྱི་གནས་ཚུལ་མཚམས་སྦྱོར་དང་བཅས་འདི་ལོ་མི་ལོ་50་སོང་པའི་དུས་དྲན་གནང་པ་དང་ཆབས་ཅིག་བོད་ཀྱི་ལོ་རྒྱུས་འདི་ནག་བསུབ་མི་ཡོང་པ་གནང་མཁན་གྱི་ཚོགས་ཆུང་གི་འགོ་ཁྲིད་མགོ་ལོག་དམ་ཆོས་དཔལ་བཟང་ལགས་ཀྱིས་གསུངས་པར། 68་ལོ་དཔེར་ན་མདོ་སྟོད་སྨད་གཅིག་པོ་མ་ཡིན་པའི་ལྷ་ས་ནས་སྙེ་མོ་ནས་ཡར་ལངས་བྱས་ནས་68་ལོ་ཡིན་དུས་དེ། ད་ཐེངས་ཨ་མདོ་ནས་ཡར་ལངས་བྱས་ན་ལྷ་ས་ཕྱོགས་ནས་མ་གོ་བ་དང་། ལྷ་ས་ཕྱོགས་ནས་ཡར་ལངས་བྱས་ན་ཨ་མདོ་ཕྱོགས་དང་མདོ་སྟོད་སྨད་ཀྱི་མ་གོ་ཡོད་དུས་དེ་ད་ལྟ་ང་ཚོས་ཤེས་དགོས་ཀྱི་འདུག་བ། སྤྱི་ཚོགས་སྟེང་ནས་ཤེས་ཀྱི་མི་འདུག་བ། འོ་དེའི་ཆེད་དུ་ངས་ཁ་སང་ཡར་ཞུས་ནས་སྟོབས་ལ་ཐུགས་རྗེ་ཆེ་ཅིག་ཕེབས་རོགས་བྱེད་ཟེར་རེད། ཤེས་དགོས་ཡ་དེ་གནད་འགག་དེ་རེད། ད་ང་ཚོ་རྒན་པ་ཚོ་བསམ་བློ་བཏང་ན་སེམས་ཁྲལ་ཡོད་རེད། སོ་སོ་ཡིན་ན་དེའི་ནང་འགྲོ་ཡ་ཡིན་དུས་དེ་ཕལ་ཆེར་ས་ཆ་འདི་ནས་ང་འདྲ་དེ་དེ་རིང་ཁ་སང་མེད་པ་ཡིན་ན་འདི་གནས་ཚུལ་དེ་ཧ་ལམ་ཧ་ལམ་ནག་མེད་དུ་འགྲོ་ཡ་གི་ཉེན་ཁ་ཡོད་དུས་དེ་འདི་མི་མང་གིས་ཤེས་དགོས་ཡ་གི་ཆེད་དུ་ད་གསལ་བསྒྲགས་བྱེད་ཀྱི་ཡོད་རེད། གཟའ་འཁོར་འདིའི་བོད་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། ཁ་ས་པེ་ཅིང་དུ་རྒྱ་མིས་བསྐོངས་པའི་ཚོགས་འདུ་གཅིག་གི་ཐོག་ལ་རྒྱ་ནག་གི་རྒྱལ་སྲུང་བློན་ཆེན་ཝེ་ཧྥེང་ཧེ་གིས་བརྗོད་བྱ་གཅིག་གི་ནང་ལ་ཐའེ་ཝན་དེ་རྒྱ་ནག་སྐམ་ས་དང་བྲལ་ཐབས་བྱེད་མཁན་བྱུང་ན་རྒྱ་ནག་སྐམ་སས་རྒོལ་རྐྱང་ཡིན་པ་བརྗོད་འདུག་གཟའ་འཁོར་འདིར་ཨ་རིའི་ནང་དུ་ཡིག་ཟམ་གྱི་ནང་ལ་འབར་རྫས་ཡོད་པ་10་སྲིད་འཛིན་ཁྲམ་ལ་སྐྱོན་བརྗོད་ཞུ་མཁན་འབུར་དུ་ཐོན་པ་དེ་འདྲ་དང་། ཕྱོགས་འགལ་མང་གཙོ་ཚོགས་པའི་གནད་ཡོད་མི་སྣ་སྟེ་ཨ་རིའི་སྲིད་འཛིན་གོང་མ་བྷ་རག་ཨོ་བྷ་མ་དང་ཕྱི་སྲིད་དྲུང་ཆེ་གོང་མ་ཧི་ལ་རི་ཁི་ལིན་ཏིན་དང་སྲིད་འཛིན་གཞོན་པ་ཇོ་བྷའི་ཏིན་སོགས་པར་བཏང་པ་རྣམས་བར་བཟུང་བྱུང་སྟེ་གཏོང་མཁན་སུ་ཡིན་མིན་སོགས་ཀྱི་ཐད་ཞིབ་འཇུག་བྱུང་བཞིན་པ་རེད། ཐུམ་བུ་དེའི་རིགས་གསར་ཁང་CNN་དང་གློག་བརྙན་འཁྲབ་སྟོན་པ་རོ་བར་ཌི་ནེ་རོ་སོགས་ལ་གཏོང་མཁན་བྱུང་འདུག་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་སྤྱི་ཁྱབ་ཇི་ན་ཧ་སི་པེལ་ཏུར་ཀི་ལ་གསར་འགོད་པ་མཚན་ལྡན་རི་མཱ་ཁ་ཤོ་གི་གི་སྲོག་མེད་པ་ཆགས་སྟངས་ཀྱི་ཞིབ་འཇུག་ཐད་ཕེབས་ཡོད་པའི་སྐབས་སུ། ཁ་ས་སའུ་ཏི་ཨ་རེ་བི་ཡ་གི་གཞུང་ཞབས་ཀྱིས་ཕྱི་འབྲེལ་ལྷན་ཁང་བརྒྱུད་དེ་བསྒྲགས་གཏམ་སྤེལ་བའི་ནང་དུ། གསར་འགོད་པ་དེ་གསོད་རྒྱུའི་འཆར་གཞི་སྔོན་ནས་བཀོད་སྒྲིག་ཡོད་པ་ཞིག་གི་འོག་དམར་གསོད་བྱུང་བ་བསྒྲགས་སོང་། ཕྱི་ཟླ་10་པའི་ཚེས་2་ཀྱི་ཉིན་གསར་འགོད་པ་དེས་སྒེར་གྱི་ཡིག་ཆ་ལེན་དོན་ལ་ཏུར་ཀི་གི་གྲོང་ཁྱེར་ཨིས་ཏན་བུལ་ནང་གི་སའུ་ཏི་གི་གཞུང་ཚབ་དོན་གཅོད་ཁང་གི་ནང་དུ་འཛུལ་བ་ནས་བཟུང་། གོ་རྒྱུ་མཐོང་རྒྱུ་མེད་པ་ཆགས་དུས་སའུ་ཏི་གི་གསར་འགོད་པ་དེའི་སྐོར་ཤེས་རྟོགས་མེད་ལུགས་བརྗོད་པ་དང་། ཉིན་17་གྱི་རྗེས་སུ་གསར་འགོད་པ་དེ་སའུ་ཏི་གི་གཞུང་ཚབ་ཁང་དེ་རང་གི་ནང་དུ་རྩོད་གླེང་ཞིག་དྲག་པོར་གྱུར་བའི་རྐྱེན་དབང་འོག་ལས་མི་ཚབས་ཆེན་ངན་པའི་ལག་ཏུ་གྲོངས་པ་བརྗོད་ཡོད་པ་དང་། ཁ་གསལ་སྐད་ཆའི་ནང་སྔོན་ནས་འཆར་གཞི་ཡོད་པའི་འོག་དམར་གསོད་བྱུང་ཡོད་པ་བརྗོད་པ་བྱུང་སོང་། གསར་འགོད་པ་དེ་ནི་སའུ་ཏི་གི་མི་ཁུངས་ཡིན་ཀྱང་སའུ་ཏིའི་རྒྱལ་པོའི་གཞུང་གི་ཆབ་སྲིད་དང་སྲིད་བྱུས་ལ་སྐྱོན་བརྗོད་གནང་མཁན་ཞིག་ཡིན་པ་རེད། བོད་དོན་ཆེད་དུ་གོམ་བགྲོད་གནང་མཁན་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་རྒྱ་གར་ནས་བོད་ལ་གོམ་བགྲོད་གནང་པའི་སྐབས་སུ་ཀ་བློན་སྦུག་གི་ཁུལ་གཅིག་ནས་གར་སོང་ཆ་མེད་སོང་ནས་ལོ་5་སོང་པའི་སྐབས་དེར་ཁོང་གི་ཡུམ་ལྡོམ་པོ་སྐྱིད་འདི་ལོའི་སྤྱི་ཟླ་9་པའི་ཚེས་6་ལ་གཤེགས་པ་དང་། ཁ་ས་10་པའི་25་ར་ཞི་རྒོལ་མཆོད་འབུལ་ཞིག་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མདོ་སྨད་དབུས་ས་གནས་གཉིས་ཀྱིས་གོ་སྒྲིག་གནང་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ། དེ་བཞིན་མཁན་བླ་དགེ་ཚུལ་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྡེའི་སྐུ་ཚབ་བཅས་པས་མྱ་ངན་གུས་འདུད་དང་བསྔོ་སྨོན་ལ་བཅར་འདུག་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྤྱན་སྒྲོན་ཞུས་ཚར་བ་ཡིན། བོད་དང་རྒྱལ་སྤྱིའི་ཉིན་རེའི་གསར་འགྱུར་རྣམས་VOA་ཨ་རིའི་རླུང་འཕྲིན་ཁང་གིས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་ཝ་ཤིང་ཏོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།